སྲིད་འཛིན་ཇོ་བྷའི་ཌེན་ནས་ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ནང་དུ་གཟིགས་ཞིབ་དང་། ཁོང་གི་དཔལ་འབྱོར་སྲིད་ཇུས་ཀྱི་སྐོར་ལ་དྲིལ་བསྒྲགས་གནང་བ་དང་། ཁོང་ཉིད་སྲིད་འཛིན་ལ་འོས་འདེམས་བྱུང་བ་ནས་བཟུང་སྟེ། མི་མང་ས་ཡ་13་ཙམ་ཞིག་ལ་ལས་ཀའི་གོ་སྐབས་བསྐྲུན་ཐུབ་པ་བྱུང་ཡོད་པ་སོགས་གྲུབ་འབྲས་འགྲེལ་བརྗོད་གནང་བའི་སྐབས་སུ་སྲིད་འཛིན་ཇོ་བྷའི་ཌེན་གྱིས། Inflation is now at its lowest point in ཡུལ་ཐང་འཕར་ཆ་འདས་པའི་ལོ་གཉིས་ལྷག་ཙམ་གྱི་ནང་དུ་དམའ་ཤོས་སུ་སླེབས་ཡོད་པ་དང་། དངོས་ཟོག་གི་རིན་གོང་འཕར་བར་དཔག་པའི་ལས་མིའི་གླ་ཆ་ཡང་སྤར་ཐུབ་ཡོད་ཅེས་གསུངས་ཡོད་པ་རེད། After being adjusted for inflation. ཡིན་ན་ཡང་རྒྱལ་ས་ཝ་ཤིང་ཊོན་ཉེ་ཁུལ་གྱི་ས་ཁུལ་གཅིག་ནང་གི་ཚོང་པ་ཁག་ཅིག་གིས་དངོས་ཡོད་ཀྱི་འཚོ་བའི་ནང་དུ་སྲིད་འཛིན་གྱིས་གསུངས་པ་དང་ཐ་དད་ཡིན་པར་འགྲེལ་བརྗོད་གནང་གི་ཡོད་པ་དང་། དེ་ཡང་ཟ་ཁང་གཉེར་མཁན་མར་ཐ་བུ་ཏོས་ཀྱིས། Y uno con los mismos precios. ཟས་རིགས་ཀྱི་གོང་ཚད་ཧ་ཅང་གི་མཐོ་དྲགས་པའི་རྐྱེན་གྱིས་ཟ་ཁང་ལ་ཁེ་བཟང་གང་ཡང་མེད་པའི་ཁར། ལས་མིའི་གླ་ཆ་སྤར་དགོས་ཀྱི་ཡོད་པའི་དཀའ་ངལ་འཕྲད་ཀྱི་ཡོད་པ་གསུངས་པ་དང་། ཡང་ལིས་ཝིན་ཆོ་ཞུ་བའི་བུད་མེད་དེས། འཚོ་བའི་ནང་དུ་མེད་དུ་མི་རུང་བའི་ཁང་གླ་དང་བཟའ་བཅའི་གོང་ཚད་ཆེས་མཐོ་དྲགས་པའི་དཀའ་ངལ་གསུངས་ཤིང་། The cost of rent. ཁོང་གི་ངོས་ནས་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་འཛིན་འོག་ལ་དཔལ་འབྱོར་ཡར་རྒྱས་གང་ཡང་ཕྱིན་མེད་པའི་ཚོར་སྣང་གསུངས་ཡོད་པ་དང་། Are very high. ཡང་སྲིད་འཛིན་བྷའི་ཌེན་གྱི་དཔལ་འབྱོར་སྲིད་ཇུས་ལ་རྒྱབ་སྐྱོར་ཞུ་མཁན་ཆང་ཁང་གི་བདག་པོ་ཨན་ཐོ་ནི་ཁོང་གིས། Because we've probably lost 80% ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ང་ཚོའི་ཚོང་བརྒྱ་ཆ་80་གཅིག་བྱས་ན་85འམ་90་ཙམ་ཞིག་ཤོར་བ་རེད་ཅེས་གསུངས་ཏེ། དཔལ་འབྱོར་ཡར་རྒྱས་མི་ཐུབ་པའི་རྒྱུ་མཚན་ནི་སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་ཇུས་ལ་བརྟེན་ནས་མ་ཡིན་པའི་འགྲེལ་བརྗོད་ཞིག་གནང་གི་ཡོད་པ་དང་། ཡང་ཚོང་ཁང་གི་བདག་པོ་ཇེ་མོ་རི་སན་གྱིས། སྔོན་མ་ཡིན་ན་ཚོང་ཁང་གི་ནང་དུ་ཡོང་མཁན་ཚོས་གང་དགོས་བཞིན་དུ་བློ་ཡིད་ཚིམ་པ་ཉོ་གི་ཡོད་ཀྱང་། དེང་སྐབས་གཟབ་གཟབ་དང་རྩིས་བརྒྱབ་སྟེ་ཉོ་དགོས་པ་ཞིག་ཆགས་ཡོད་པས། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། Now they're more careful. གོང་ཞུས་ཚོང་ལས་ཆུང་རིགས་གཉེར་མཁན་དེ་དག་གིས་2024་ལོའི་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་སྐབས་སུ་དཔལ་འབྱོར་གྱི་གནད་དོན་དེ་གཙོ་བོ་ཡིན་ཞེས་གསུང་གི་ཡོད་པ་དང་། ཡང་གཅིག་གིས་དཔལ་འབྱོར་གཙོ་བོ་ཡིན་ན་ཡང་མི་མང་ལ་དྲང་བདེན་གནང་མཁན་ཞིག་དགོས་རྒྱུ་གལ་ཆེ་ཡིན་པ་གསུངས་པ་དང་། ཡང་གཅིག་གིས་བསྐྱར་དུ་སྲིད་འཛིན་བྷའི་ཌེན་ལ་འོས་ཤོག་འཕེན་རྒྱུ་ཡིན་པ་གསུངས་པ་སོགས། 2024་ལོའི་འོས་འདེམས་ཀྱི་སྐབས་སུ་དཔལ་འབྱོར་གྱི་གནད་དོན་དེ་ནི་མང་ཚོགས་ནས་སུར་འོས་འཕེན་མིན་བསམ་གཞིག་བྱེད་ཡུལ་གཙོ་བོ་དེ་ཆགས་རྒྱུ་ཡིན་པ་རེད།